ཨ་ཕ་ནང་བཞིན་མ་བྱེད་ལབ་ཡིན་ལ། སློབ་གྲྭ་ཁོ་རང་མེད་པ་ལ་པི་ཨེས་སི་གང་འདྲ་ཡོད་རོ། ཨ་ཕ་སློབ་གྲྭ་ཁོ་རང་མི་འདུག་ནི་གང་། པི་ཨེས་སི་ཨེས་ཨེལ་སི་གང་ ཝེ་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 སྤུ་གུ་ལ་སློབ་གྲྭ་དེ་ཅོ། ང་འདི་དཀའ་ངལ་འཕྲད་སོང་འདི་འཕྲད་སོང་ང་འདི་འཕྲད་སོང་ལ་སྤུ་གུ་སློབ་གྲྭ་ཡག་པོ་བཏང་འོར་ད། དེའི་སློབ་གྲྭ་བཏང་ཡ་གོ་ཆ་རེད། གོ་ཝར་མེན་ཊི་གི་བཀའ་གནང་ཡོད་ལ་སློབ་གྲྭ་ཡོད་མ་རེད། སློབ་གྲྭ་མེད་ན་ག་འདྲ་བཏང་དགོས་རེད། ང་རྫུན་མ་བཏང་ཡ་རེད། རྫུན་མ་བཏང་ཡ་རེད། རྫུན་མ་བཏང་ཡ་མ་རེད། རྫུན་མ་བཏང་ཡ་རེད། ཁོང་ང་ད་ཡག་པོ་བཟོ་དགོས་སོང་། ང་རང་བསམ་བློ་རེད་བ་ཡ། ང་རང་བསམ་བློ་ཡག་པོ་བཟོ་དགོས་བསམ་བློ་རེད་བ་ཡ། ཐོག་ཁ་སྒང་ལ་ཐོག་ཁ་རྒྱག་གི་ལབ་ཀྱི་འདུག་ར། ཐོག་ཁ་སྒང་ལ་ཐོག་ཁ་རྒྱག་གི་འདུག་བི་ཌི་ཀལ་བི་ཌི་ཀལ་སྤུ་གུ་ཡག་པོ་བཟོས་ཝེ། ཝེ་བི་ཌི་ཀལ་ཚོ་ང་ཚོ་ཤི་ནས་སྤུ་གུ་ལ་ཕན་ཐོགས་ཀྱི་རེད། ཁ་ལོ་ཡོད་ཁྱེད་རང་པེ་ཤ་ཡིན་ན་སྤུ་གུ་ལ་ཕན་ཐོགས་ཀྱི་རེད། པེ་ཤ་དགོས་མ་རེད་ད། རོ་ཡ་རྐང་པ་ཉེ་ན་སྤུ་གུ་ ལ་ཕན་ཐོགས་ཀྱི་རེད་ཡ། པེ་ཤ་མེད་ཡིན་གཅིག་མིན་གཅིག་དགོས་མ་རེད་ད། པེ་ཤ་དེ་ཡིན་གཅིག་མིན་གཅིག་དགོས་མ་རེད་ད། སེམས་པ་ཡག་པོ། སེམས་པ་ཡག་པོ་རེད། སེམས་པ་བཟང་པོ། སེམས་པ་བཟང་པོ་ཡག་པོ་རེད། ཚང་མ་ཡག་པོ་རེད། ང་རང་དཀའ་ངལ་འདི་མྱངས་ཚར་ཡིན། སྐད་ཆ་ཡག་པོ་ཉན། ང་རང་འདི་དཀའ་ལས་བརྗེད་ཚར་ཡིན། སྤུ་གུ་དེ་རེད་མ་རོ་ཅེ། ཁྱེད་རང་འདི་ཨ་རག་འཐུང་གོ་རོ་ནི་འདི་འདྲ་ལབ་གོ་རེད། མ་རེད་ད། མ་རེད་ད། ཁྱེད་ཨ་རག་འཐུང་གི་ཡོད་པ། ང་ཨ་རག་འཐུང་མེད་པ། མ་རེད། ང་ཨ་རག་འཐུང་ན་རེད་མ་འཐུང་ན་རེད། ཨ་རག་འཐུང་མེད། ཨ་རག་འཐུང་མེད། ཁྱེད་རང་འཐུང་ན་ཁྱེད་ཤི་གི་ཡོད་པ། ཨ་ཞང་ཨ་ཞང་། ཁོ་འཐུང་ཨ་ཞང་ད། ཨ་རག་འཐུང་ཚར་རེད། མ་རེད་ད། མ་རེད་ད། འཐུང་ཚར་རེད་ད། མ་རེད་ད། མ་རེད་ད། ཨ་ཞང་ཨ་ཞང་འགྲོ་གོ་ར། ཨ་ཞང་ད་ངས་སྡུག་ལབ་གི་འདུག་ངས་ག་ལབ་གི་ལབ་མི་འདུག་ར་ཡ། མ་ཚོ་ང་རང་སྤུ་གུ་ལ་སློབ་གྲྭ་ཡོད་མ་རེད། སློབ་གྲྭ་ཡིན་ན་ང་ཡག་པོ་བཟོ་གི་རེད་ཁོ། མ་རེད་ད་མ་རེད་ད། ཁང་པ་བརྒྱབ་ཚར་རེད། ངས་ག་ལབ་ལབ་གོ། བི་ཌིང་དེ་ཁྱེད་ཧ་གོ་ཡོད། བི་ཌིང་བརྒྱབ་ཚར་ཡོད་རེད། མ་རེད་ད་མ་རེད། ད་ད་ལྟ་ཡན་ཆད་ཅིག་ལ་ཡ་ཡིན། ཡན་ཆད་ལ་ཡ། ཨ་ཞང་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 ཁ་ཉན་ཟེར་ཏེ་ཨ་ཞང་། དེ་ཁ་ཉན་ད། ཉན་མ་རེད་ཁོང་ཁ་ཉན་མ་རེད། ངས་ཆེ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 ་གཅིག་ཉན་ད། ང་སྡུག་ག་ལབ་མེད་ད། ང་སྡུག་ག་ལབ་མེད་ད། སྡུག་ག་ལབ་མ་རེད། ཁྱེད་སྐད་ཆ་གོ།